འདི་དྲི་བ། དྲི་བ་དེ་ཁག་པོ་ཞིག་དགོས། དྲི་བ་འདི་ཨིན་ཇི་ནང་ལ་མར་ཅིག་གསུངས་ན་ཡག་པོ་འདུག་ཁ་ཅིག་ཐད་གཏོང་ཐོག་ནས་ཡང་ཅིག་དངོས་གནས་དགེ་བཤེས་ལགས་ཀྱི་ད་ལྟ་ལམ་སྟོན་ཟེར་ན་རེད། དངོས་གནས་སློབ་གསོ་ཟེར་ན་འདི་ཡང་ཅིག་དངོས་གནས་ཁོ་དྲིལ་བསྒྲགས་ཤུགས་ཆེན་པོ་བྱས་ན་ཡག་པོ་འདུག་གང་ཡིན་ཟེར་ན་ད་ལྟ་ང་ཚོ་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་ད་ལྟ་ང་ཚོ་མཐོ་སློབ་བོད་ཡིག་སློབ་གྲྭ་སྦྱང་ས་ལ་བ་ད་ལྟ་བཟང་སྤྱོད་སློབ་གྲྭ་21་ལྷག་ཙམ་ཡོད། དེ་འདྲའི་ནང་བཞིན་ད་ལྟ་དེ་བཞིན་ཧྥ་རན་སི་དང་དེ་ནང་བཞིན་འཇར་མ་ནི། ཨོ་སི་ཊྲེ་ལི་ཡ་དེ་ཚོ་གི་ག་ལ་གང་འཚམ་ཅིག་ད་བག་ཆགས་ལ་བ་བོད་མང་པོ་ཅིག་མཉམ་རུབ་ཡིན་འདུག་ག་ལ། དེ་འདྲའི་ཅིག་གོ་སྐབས་མཐོང་གི་འདུག་ཨ་ནི་ཕྱིས་སུ་ཕ་མ་དེ་ཚོ་གིས་དོ་སྣང་ཡག་པོ་གནང་གི་འདུག་དངོས་གནས་ཁོ་རང་དེ་ནང་བཞིན་འགན་འཁྱེར་བྱས་ཅིག་སྤྱི་པའི་ད་དགེ་རྒན་ཚོ་མཐོ་སློབ་འགན་འཛིན་ད་ཁྱེད་ད་ཚ་སློབ་ཁྲིད་བྱེད་མཁན་ཚང་མས་ཀྱིས་དོ་སྣང་གནང་གི་འདུག་ད་ང་རང་སེམས་ཚོར་ཆེ་སེམས་ཐག་ཆེ་ཤོས་དེ་དགེ་བཤེས་ལགས་ཀྱིས་ཐོག་མ་དང་པོ་འགོ་ཚུགས་དུས་ཁོ་རང་ད་དཔེ་སྐྱོ་བོ་འདུག་ཟེར་བ་ག་རེ་ཐོག་ནས། དེ་སྐད་ཡིག་ད་སོ་སོ་ཆགས་ཀྱི་ཡོད་པ། དེའི་གི་ཐོག་ནས་ད་དཔེ་ཉམས་ཆག་དང་ག་རེ་ཐོག་ནས་དཔེ་མི་སྲིད་སྐྱོ་བོ་འདུག་གསུངས་སོང་བ། དེའི་དངོས་གནས་ཁོ་རང་དེའི་གི་ང་རང་ཡིན་ན།